༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མེང་ལོར་དུ་རྒྱལ་ཡོངས་ཡེ་ཤུའི་སློབ་གྲྭའི་ཚོགས་ཆེན་ཐོག་ཚོགས་མགོན་དུ་ཆིབས་བསྒྱུར་དང་བཀའ་སློབ་སྩལ་རྒྱུ་ཡིན་པ། ཡ་ཆེན་སྒར་གྱི་བཙུན་མའི་སྡོད་ཤག་3000་ལྷག་ཡོངས་སུ་གཏོར་བཤིག་བཏང་ནས་སྤང་རྩྭ་འདེབས་ཡོད་པ། རིག་པ་ཆོས་ཚོགས་ཀྱི་དབུ་འཛིན་ཟུར་པ་བསོད་རྒྱལ་རིན་པོ་ཆེ་མཆོག་དགོངས་པ་རྫོགས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་དྲུག་པའི་ཚེས་29་དང་། ཕྱི་ལོ་2019་ཕྱི་ཟླ་བརྒྱད་པའི་ཚེས་29་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་མ་ན་ལི་ནང་གི་ཆོས་འབྲེལ་ཁག་ལེགས་པར་གྲུབ་ནས། ཕྱི་ཚེས་24་ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཞབས་སོར་འཁོད་པ་དང་། ཁུལ་དེར་སྐུ་ལྷོད་བཞུགས་གནང་ཡོད་ཅིང་། ཕྱི་ཚེས་29་ཉིན་རྒྱ་གར་རྒྱལ་ས་ལྡི་ལི་ནས་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་རྒྱལ་ས་སྦེང་ལོར་བརྒྱུད་གྲོང་ཁྱེར་མེང་ལོར་དུ་ཆིབས་བསྒྱུར་གྱིས། ཁུལ་དེའི་རྒྱ་གར་རྒྱལ་ཡོངས་ཡེ་ཤུའི་སློབ་གྲྭ་ཚོགས་པའི་ཚོགས་ཆེན་ཐེངས་52་པ་ཞེས་པའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས། སློབ་གྲྭ་ཁག་2000་ཙམ་གྱི་སློབ་སྤྱི་རྣམ་པར་འདུ་འཛོམས་སར་བཀའ་སློབ་གནང་གི་ཡོད་པའི་སྐོར་བློ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བ་དང་། Thank you, Holiness. No, it is my duty. རྒྱ་གར་གྱི་གནད་ཡོད་མི་སྣ་མང་དག་ཅིག་མེང་ལོར་གནམ་ཐང་དུ་ཕེབས་བསུར་བཅར་བ་ཚོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིན་ཐང་ཆེ་བའི་འགྲོ་བ་མི་ཡི་སྤྱོད་བཟང་དང་བྱམས་སྙིང་རྗེ་གོང་འཕེལ་གཏོང་རྒྱུ་ནི་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གཙོ་བོ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་དང་། ཆོས་ལུགས་གོམས་སྲོལ་ཆེ་ཁག་ཚང་མར་ལྟ་གྲུབ་མི་འདྲ་བ་ཡོད་རུང་། ཚང་མས་བརྩེ་བ་དང་བྱམས་སྙིང་རྗེའི་སྐོར་སློབ་གསོ་གནང་གི་ཡོད་རེད་ཅེས་བཀའ་གནང་ཞིང་། Thank you, Holiness, and we are privileged to have you here in our city. This kind of meeting. ད་རེས་ཀྱི་ཚོགས་འདུ་འདི་འདྲའི་བརྒྱུད་ནས་ཆོས་ལུགས་ནང་ཁུལ་མཐུན་སྒྲིལ་ལ་གདོང་ཤུགས་ངང་རྒྱབ་སྐྱོར་གྱི་རྣམ་པ་མཚོན་གྱི་ཡོད་པས་ཤིན་ཏུ་གལ་གནད་ཆེན་པོ་རེད། Yes. Very essential. རྒྱ་གར་ལྷོ་ཕྱོགས་ཁུལ་གྱི་མཛད་རིམ་ཁག་གྲུབ་པའི་རྗེས་ཕྱི་ཟླ་དགུ་པའི་ཚེས་4་ནས་6་བར་ཉིན་གྲངས་གསུམ་གྱི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བདེན་བཞི་མི་རྟག་སོགས་16་དང་བྱང་ཕྱོགས་སོ་7། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་བཅས་ཀྱི་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་ཉེ་ལམ་ཕྱི་ཟླ་བརྒྱད་པའི་ཚེས་23་ནས་བདུན་ཕྲག་གཅིག་ལྷག་གི་རིང་བོད་ཀྱི་རྒྱལ་ས་ལྷ་སའི་ནང་དགེ་འདུན་པ་100་སྐོར་ཞིག་ལ་སྤྲུལ་སྐུ་ངོས་འཛིན་གྱི་ལོ་རྒྱུས་དང་དེ་ཡི་ཆོ་གའམ་བྱེད་སྒོ་རྣམ་གཞག་སྐོར་ཟབ་སྦྱོང་ཞིག་སྤྲོད་བཞིན་པ། རྒྱ་ནག་གི་གོ་ལའི་དུས་བབ་གསར་ཤོག་ཐོག་གནས་ཚུལ་ཐོན་པ་དང་། དེང་སང་རྒྱ་ནག་གཞུང་གིས་སྤྲུལ་སྐུའི་ལམ་ལུགས་ཐོག་དོ་སྣང་དམིགས་བསལ་བྱེད་དོན་ནི། སོ་སོའི་ཆབ་སྲིད་ཀྱི་ཁེ་ཕན་སྒྲུབ་ཆེད་སྤྲུལ་སྐུའི་ལམ་སྲོལ་ལ་སྟངས་འཛིན་དང་། རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་རྒྱ་ནག་གཞུང་གིས་བདམས་པའི་སྐབས་སུ། དེ་ལ་བོད་ནང་གི་བླ་སྤྲུལ་ཚོའི་རྒྱབ་སྐྱོར་ཐོབ་ཐབས་རེད་ཅེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། འདས་པའི་ལོ་རྒྱུས་ནང་དུ་སྤྲུལ་སྐུའི་ལམ་ལུགས་ཀྱི་ཐོག་ནས་དགེ་སྐྱོན་མང་པོ་ཅིག་བྱུང་ཡོད་པ། དེ་ཚོ་ཚང་མ་བོད་མི་མང་ཚོགས་ཀྱི་གོ་རྟོགས་ཆུ་ཚད་ཡག་པོ་ཆགས་ཡོད་ཅིང་། སྤྲུལ་སྐུ་ཚོས་ཆོས་དང་འདུལ་བ་བཞིན་བསྟན་པ་སྐྱོང་ན་མ་གཏོགས། སྔོན་མ་ནང་བཞིན་རྨོངས་དད་ཀྱི་ལམ་ནས་ཁོང་ཚོར་ཆ་འཇོག་ཁག་པོ་ཡིན་པས། སྔོན་མ་ནང་བཞིན་སྤྲུལ་སྐུ་ཚོ་བོད་ཀྱི་ཆབ་སྲིད་ནང་བེད་སྤྱོད་གཏོང་ཐུབ་རྒྱུ་ཁག་པོ་ཆགས་ཡོད་རེད་ཅེས་རྒྱ་གར་ནང་གི་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་ཡ་ཆེན་སྒར་གྱི་བཙུན་མའི་སྡོད་ཤག་3000་ལྷག་ཡོངས་སུ་གཏོར་བཤིག་བཏང་འདུག། དེ་ཡང་ཕྱི་ཟླ་བརྒྱད་པའི་ཚེས་12་ནས་རྒྱ་ནག་གཞུང་གིས་ཡ་ཆེན་སྒར་གྱི་བཙུན་མའི་སྡོད་ཤག་3000་ལྷག་ཡོངས་སུ་གཏོར་བཤིག་བཏང་ནས། དེའི་ཤུལ་དུ་སྤང་རྩྭ་བཏབ་ཡོད་པ་བོད་ནས་འབྲེལ་ཡོད་མི་སྣ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། ཁོང་གིས་གསུངས་ན། ཉེ་སྔོན་རྒྱ་ནག་གཞུང་གི་བཀོད་ཁྱབ་འོག་ཡ་ཆེན་སྒར་གྱི་བཙུན་མའི་སྡོད་ཤག་མང་པོ་ཞིག་གཏོར་བཤིག་བཏང་ཞིང་། ཉིན་ཁ་ཤས་རྗེས་གཏོར་བཤིག་ཟིན་པའི་ཁང་པའི་ཤིང་ཆ་ཚང་ཕྱོགས་གཅིག་ཏུ་སྐྱེལ་འདྲེན་གྱིས་མེར་སྲེག་བཏང་པའི་རྗེས། བཙུན་མའི་སྡོད་ཤག་3000་ལྷག་གཏོར་ཟིན་པའི་ཤུལ་དུ་སྤང་རྩྭ་བཏབ་ནས། དེ་ཡི་སྟེང་འགྱིག་ཤོག་ལྗང་ཁུ་ཞིག་བཀབ་ནས་བཞག་ཡོད་པ་དང་། ད་དུང་ཡང་ཡ་ཆེན་སྒར་གྱི་དགེ་འདུན་པའི་གྲྭ་ཤག་མང་པོ་ཞིག་ཀྱང་གཏོར་བཤིག་གཏོང་རྒྱུ་ཡིན་ལུགས་ཀྱི་གནས་ཚུལ་བཤད་ཡོད་པ་ལྟར། དགོན་པའི་ལས་སྣེ་བ་རྣམས་ནས་ས་གནས་རྫོང་དང་ཁུལ། ད་ག་ནང་བཞིན་ཞིང་ཆེན་རིམ་པ་བཅས་སུ་གཏོར་བཤིག་མི་ཡོང་བའི་ཞུ་འབོད་ཡང་ཡང་བྱས་ཡོད་ཀྱང་། གོང་རིམ་ནས་བཙན་བཀའ་ནན་པོ་ཞིག་སླེབས་པའི་ཚེ། དགེ་འདུན་པའི་གྲྭ་ཤག་ཡང་གཏོར་རྒྱུའི་ཉེན་ཁ་ཡོད་པ་ཞིག་ཏུ་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། བཙུན་མའི་སྡོད་ཤག་གཏོར་བཤིག་ཟིན་པའི་ས་ཆ་དེའི་རྒྱ་ཁྱོན་ལ་ཆེ་ཆུང་ཇི་ཙམ་ཡོད་མེད་བཀའ་འདྲི་ཞུས་པའི་སྐབས་ལ། ཁོང་གིས་གསལ་པོ་བཤད་ཁག་པོ་ཡིན་ཡང་མི་གཅིག་གིས་གོམ་པ་བརྒྱབ་ནས་སྐོར་བ་བརྒྱབ་པ་ཡིན་ན། མ་མཐར་ཡང་སྐར་མ་20་ནས་30་བར་འགྲོ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡིན་ནའི་འདི་ག་རླུང་འཕྲིན་ཁང་ལ་པར་དང་བརྙན་འཕྲིན་འབྱོར་བར་བལྟས་ན། ཧ་ལམ་ཡ་ཆེན་སྒར་གྱི་ཕྱེད་ཀ་ཙམ་གཏོར་བཤིག་ཟིན་པ་ལྟ་བུར་སྣང་རྒྱུ་ཡོད་པ་རེད། རིག་པ་ཆོས་ཚོགས་ཀྱི་དབུ་འཛིན་ཟུར་པ་དང་འཆི་གསོན་དང་བར་དོ་བཅས་ཀྱི་སྐོར་ལ་ནང་ཆོས་ཀྱི་འགྲེལ་པ་ལྡན་པའི་ཕྱག་དེབ་གྲགས་ཅན་རྩོམ་སྒྲིག་པ་བསོད་རྒྱལ་རིན་པོ་ཆེ་མཆོག་ ཐའི་ལེན་ནང་དུ་ཕྱི་ཟླ་8པའི་ཚེས་28ཉིན་གྱི་ཕྱེད་ཡོལ་སྐུ་གཤེགས་པའི་གནས་ཚུལ་བྱུང་ཡོད་པ་རེད། རིན་པོ་ཆེ་མཆོག་ནི་1947ལོར་ཁམས་ཏྲེ་ཧོར་ཡུལ་གྱི་ཀླུ་མཁར་ཚང་དུ་འཁྲུངས་ཤིང་། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་མཆོག་གིས་བསོད་རྒྱལ་རིན་པོ་ཆེའི་ཡང་སྲིད་དུ་ངོས་འཛིན་གནང་ཞིང་། བཙན་བྱོལ་དུ་ཕེབས་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས། སྔ་འགྱུར་རྙིང་མའི་བླ་ཆེན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ལྡིང་མགོ་མཁྱེན་བརྩེ་རིན་པོ་ཆེ་མཆོག་སོགས་ཀྱི་དྲུང་ནས་དབང་ལུང་མན་ངག་ཞུ་མྱོང་ཡོད་ཅིང་། སྨྱོ་ཤུལ་མཁན་རིན་པོ་ཆེ་སོགས་བླ་ཆེན་མང་པོའི་ཞབས་ལ་གཏུགས་ཡོད་ཅིང་། ལྷག་པར་དུ་ཁོང་གིས་The Book of Living and Dying་ཞེས་པའི་དེབ་ཅིག་དབྱིན་ཡིག་ཐོག་ནས་རྩོམ་སྒྲིག་གནང་ཞིང་། སྐད་ཡིག་མི་འདྲ་བ་35འི་ནང་ལ་ཕབ་སྒྱུར་ཞུས་ཏེ་རྒྱ་ཁྱབ་ཆེན་པོར་གྲགས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་རྣམ་པས་ཕྱི་ཟླ་8པའི་ཚེས་28ནས་ཉིན་གྲངས་གསུམ་གྱི་རིང་ལ་ཨི་ཊ་ལིར་འདུ་འཛོམས་ཀྱིས་ལས་འགུལ་ཁང་གི་མ་འོངས་པའི་ཟླ་ཤས་དང་། ཕྱི་ལོ་གསར་པའི་ནང་དུ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་གསར་པ་སྤེལ་རྒྱུ་ཇི་དགེའི་སྐོར་ལ་ཐབས་ཇུས་ཚོགས་འདུ་ཞིག་འཚོགས་བཞིན་ཡོད་ཅིང་། འདུ་འཛོམས་དེའི་སྐབས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་མཉམ་འབྲེལ་རྒྱལ་ཚོགས་ཐེ་བའི་རྒྱལ་སྤྱིའི་ཐོག་བོད་དོན་རྒྱབ་སྐྱོར་གྱི་ཐོག་ལ་ལས་འགུལ་ཇི་ལྟར་སྤེལ་དགོས་མིན་ལ་བསྐྱར་ཞིབ་གནང་རྒྱུ་དང་། བོད་ནང་དུ་འགྲུལ་སྐྱོད་ཀྱི་ད་ལྟའི་གནས་བབ། ཆོས་དད་རང་དབང་དང་ད་ག་ནང་བཞིན་ཡུན་གནས་འཕེལ་རྒྱས་ཀྱི་ལས་གཞི་སོགས་གནས་ཚུལ་མང་དག་ཅིག་གི་ཐོག་ལ་བཀའ་བསྡུར་སྦྱང་བཤད་གནང་བཞིན་ཡོད་པ་རེད། ཡོངས་ཁྱབ་མེད་པའི་སྒོ་ནས་འཚོགས་པའི་མ་འོངས་ཐབས་ཇུས་སྒྲིག་ཕྱོགས་ཀྱི་ཚོགས་འདུ་དེའི་སར། ཨ་མི་རི་ཀ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་མ་ཏེའོ་མེ་ག་ཆི་དང་། གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས། ད་ག་ནང་བཞིན་ནེ་དར་ལན་དང་སྦེལ་ཇམ་བཅས་ནས་འགོ་ཁྲིད་དང་ལས་བྱེད་བཅས་འདུ་འཛོམས་བྱུང་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀུ་ལུ་དཔལ་རབ་གླིང་བོད་མིའི་གཞིས་སྒར་གྱི་ཉེ་འདབས་སུ་ཆགས་པའི་ཀའིས་དྭགས་པོ་བཤད་སྒྲུབ་གླིང་གི་དགོན་པར། རྗེ་ཙོང་ཁ་པ་དགོངས་རྫོགས་ཀྱི་ལོ་600འཁོར་བའི་བཀའ་དྲིན་རྗེས་དྲན་གྱི་བྱེད་སྒོར། ཁུལ་དེར་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་དབུ་བཞུགས་ཐོག་ལམ་རིམ་ཆེན་མོའི་བགྲོ་གླེང་ཚོགས་ཡོད་པ་དང་། ཁྲི་རིན་པོ་ཆེ་མཆོག་གིས་འདས་པའི་ཉིན་གྲངས་ཁ་ཤས་རིང་། ཁུལ་དེར་དཔལ་ལྡན་ལྷ་མོའི་རྗེས་གནང་དང་ལམ་རིམ་གྱི་གསུང་ཆོས་སོགས་སྩལ་གནང་འདུག། དེའི་སྐོར་ཕེབས་སྒྲིག་ཚོགས་ཆུང་གི་རྒྱུན་ལས་དྭགས་པོ་ལྡིང་མགོ་རིན་པོ་ཆེ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡག་ལ། བགྲོ་གླེང་འདི་ལ་སེ་འབྲས་དགའ་གསུམ་ནས་ཆ་ཤས་ལེན་མཁན་ཕེབས་ཡོད་རེད། ཨ་ནི་ཁྲི་ཆེན་རྡོ་རྗེ་འཆང་གིས་ཨ་ནི་དམིགས་བསལ་གྱི་བཀའ་སློབ་ཕེབས་ཡ་འདི་ལ། ཨ་ནི་ཁ་སང་ང་ཚོའི་མཛད་རིམ་འདི་ཡ་སྙན་ཞུ་འདི་ཕུལ་ག་འགྲོ་དུས་གཟིམ་ཆུང་དུ་བཀའ་གནང་སོང་། ཨ་ནི་དྭགས་པོ་གྲྭ་ཚང་གི་སྤྱི་བཏང་དྭགས་པོ་གྲྭ་ཚང་འདི་ལམ་རིམ་བཀའ་བབས་གྲྭ་ཚང་ཡིན་པ་རེད་གསུངས་པ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་ལམ་རིམ་དུ་བགྲོ་གླེང་ཚུགས་པ་འདི་ཤིང་རྟ་སྲོལ་འབྱེད་གསར་བ་ཞིག་རེད། དེ་དཔེ་མ་སྲིད་པའི་ཡག་པོ་རེད། ད་ག་ནང་བཞིན་མུ་མཐུད་ནས་བསླབ་པ་སློབ་གཉེར་དེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་དང་། ད་ག་ནང་བཞིན་གྱི་ཨ་ནི་བཀའ་སློབ་གལ་ཆེན་པོ་དེ་འདྲ་ཞིག་མང་པོ་ཞིག་ཕེབས་སོང་། ད་རེས་བྱང་ཆུབ་ལམ་རིམ་ཆེན་མོའི་མཁས་པའི་བགྲོ་གླེང་དེ་བཞིན་དགག་བྱ་འགོག་ཚུལ་སྐོར་དང་སྐྱབས་འགྲོའི་སྐོར། ཆེ་བ་བཞི་དང་ཁྱད་ཆོས་གསུམ་གྱི་སྐོར། ད་ག་ནང་བཞིན་བྱང་ཆུབ་སེམས་ཀྱི་སྡོམ་པའི་སྐོར་ལ་སོགས་པའི་བརྗོད་གཞི་འདྲ་མིན་14འི་ཐོག་ཕྱི་ཚེས་30བར་ཉིན་གྲངས་གསུམ་གྱི་རིང་ལ་ཚོགས་འདུ་འཚོགས་བཞིན་ཡོད་ཅིང་། ཕྱི་ལོ་2019ལོར་ཧྲིལ་པོར་རྗེ་ཙོང་ཁ་པའི་ལོ་ཞེས་གཏན་འབེབས་གནང་བ་གཞིར་བཟུང་། དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་ནས་ཀྱང་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་རྗེ་རིན་པོ་ཆེ་མཆོག་གིས་མཛད་པའི་གསུང་འབུམ་པོ་ཏི་18ཡོད་པ་ལས་ལམ་རིམ་ཆེན་མོའི་ཐོག་ལ་བགྲོ་གླེང་གནང་ཡོད་ཅིང་། དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་དེ་བཞིན་དགའ་ལྡན་ཁྲི་ཐོག་བདུན་པ་ཆོས་རྗེ་བློ་གྲོས་བརྟན་པས་ཕྱག་བཏབ་གནང་བར་བརྟེན། རྗེ་རིན་པོ་ཆེ་མཆོག་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་དགོན་པ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་རེད། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་ཞི་བདེའི་བསྟི་གནས་ཁང་དུ། འཛམ་གླིང་ནང་དུ་ཞི་བདེ་བསྐྲུན་ཐབས་ཀྱི་བགྲོ་གླེང་ལྷན་ཚོགས་ཐོག་ལ་དབུ་བཞུགས་མཛད་དེ། བྱང་ཨ་མི་རི་ཀའི་ཁུལ་གྱི་ཟླ་བ་2ལྷག་གི་མཛད་རིམ་ཁག་མཇུག་སྒྲིལ་གནང་སྟེ། རྒྱ་གར་ཕྱོགས་སུ་ཆེད་ཕེབས་གནང་ཡོད་པ་རེད། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཟླ་8པའི་ཚེས་26ཉིན་ཨ་མི་རི་ཀའི་ཞི་བདེའི་བསྟི་གནས་ཁང་དུ། དེང་རབས་འཛམ་གླིང་ནང་སྤྱི་ཚོགས་འཁྲུག་རྩོད་དང་སེམས་ངལ་ཞི་ཐབས་བརྗོད་གཞིའི་ཐོག་ལ་བཞུགས་མོལ་བགྲོ་གླེང་ཐོག་དབུ་བཞུགས་གནང་སྟེ། ནང་པ་སངས་རྒྱས་པའི་གཞུང་ལུགས་ལས་གསུངས་པའི་ཕན་བདེའི་གཞི་རྩར་བཟུང་བའི་ཞི་བདེའི་ཁོར་ཡུག་བསྐྲུན་ཐབས་ཐད་བཀའ་སློབ་གནང་ཡོད་ཅིང་། དེ་དང་ཆབས་ཅིག་བསྟི་གནས་ཁང་གི་གཙོ་འཛིན་ནན་སི་ལིན་བོག་དང་། ཆོས་ལུགས་གནད་དོན་ཐོག་ལ་སློབ་སྟོན་པ་སུ་ཟན་ཧེ་ཝར་ལགས། གཞན་ཡང་ད་ག་ནང་བཞིན་གྱི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཆོས་དད་རང་དབང་ལྷན་ཚོགས་ཀྱི་མི་སྣ། གཙུག་ལག་སློབ་གཉེར་ཁང་འདྲ་མིན་གྱི་མཁས་པ་བཅས་བགྲོ་གླེང་ཐོག་ཕེབས་ཞུགས་གནང་ཡོད་ཅིང་། རིན་པོ་ཆེ་མཆོག་གི་ལྷན་རྒྱས་སུ་སྐུ་བཅར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཁུལ་གྱི་བོད་རིགས་ཚོགས་པའི་ཚོགས་གཙོ་གོ་རབ་བསྟན་སྒྲོན་ལགས་ཀྱིས་གསུངས་པ་ཡིན་ན། ཚོགས་འདུ་དེའི་སར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་དང་མཁས་དབང་སོགས་འཛམ་གླིང་ནང་དུ་ཤུགས་རྐྱེན་ལྡན་པའི་མི་སྣ་མང་པོ་ཞིག་ཕེབས་ནས། འཛམ་གླིང་ནང་འཚེ་བ་དང་སེམས་ངལ་གྱི་དཀའ་ངལ་རྣམས་ཇི་ལྟར་སེལ་ཕྱོགས་དང་། ཡང་སྒོས་སུ་ཆོས་ལུགས་མཐུན་སྒྲིལ་སོགས་ཀྱི་ཐད་ལ་དྲི་བ་མང་པོ་ཞིག་ལ་རིན་པོ་ཆེ་མཆོག་གིས་བཀའ་ལན་གསུང་བཤད་གནང་ཡོད་པ་རེད་བཞག། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཐེངས་འདིར་ཨ་མི་རི་ཀ་དང་ཁེ་ན་ཌའི་གྲོང་ཁྱེར་ནང་། དུས་ཡུན་ཟླ་བ་2ཙམ་གྱི་རིང་ལ་གཙོ་བོ་བོད་མི་ཚོར་ཆོས་འབྲེལ་དང་བླང་དོར་བཀའ་སློབ་སོགས་ཀྱི་མཛད་རིམ་བསྐྱངས་གནང་མཛད་དེ། མཛད་འཆར་མཐའ་མ་དེ་ཨ་མི་རི་ཀའི་རྒྱལ་ས་ནས་ལེགས་གྲུབ་ཀྱིས་ཕྱི་ཚེས་27ཉིན་ཕྱིར་རྒྱ་གར་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། བོད་མདོ་སྨད་ཁྱུང་མཆུ་རྫོང་དུ་བོད་ཀྱི་ལོ་རྒྱུས་ཅན་གྱི་ཅ་ལག་རྙིང་པ་དང་གཟི་བྱུར་རྙིང་པ་རིན་གོང་ཧ་ཅང་ཆེན་པོའི་རིགས་སྡེབ་ཚོང་གནང་ས། ཞིང་ཆེན་གསུམ་གྱི་ཚོང་པ་འདུས་པའི་ཚོང་འདུས་ཆེན་པོ་ཞིག་ ཉི་མ་གསུམ་གྱི་རིང་ལ་ཚོགས་གནང་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། དེང་སང་རྒྱ་ནག་སི་ཁྲོན་ཞིང་ཆེན་གྱི་མངའ་ཁོངས་སུ་ཆ་བགོས་བྱས་པའི་མདོ་སྨད་ཁྱུང་མཆུ་རྫོང་ཁོངས་སུ། སི་ཁྲོན་ཞིང་ཆེན་དང་མཚོ་སྔོན་ཞིང་ཆེན། ཀན་སུའུ་ཞིང་ཆེན་བཅས་ཀྱི་བོད་མི་དང་ཁ་ཆེ་མི་རིགས། རྒྱ་ནག་ནང་ཁུལ་ནས་ཡོང་བའི་རྒྱ་རིགས་ཚོང་བ་སོགས་ཀྱིས། བོད་ཀྱི་ལོ་རྒྱུས་དང་གནའ་རབས་འཚོ་བ་རོལ་སྟངས་བཅས་ལ་འབྲེལ་བ། ཅ་ལག་རྙིང་བ་དང་རིན་པོ་ཆེ་གཟི་བྱུ་རུ་གཡུ་གསུམ་སོགས་སྡེབ་ཚོང་གི་ཆེད། ཅ་ལག་རྙིང་བ་གི་ཚོང་འདུས་ཟིག་སྤྱི་ཟླ་8་པ་གི་ཚེས་པ་27་ནས་29་གི་བར་འཚོགས་ཡོད་ཅིང་། དེའི་ནང་གྲི་དང་སྦུབས་ཆར་མེ་ཆ་དང་ཐོག་རྫས་ཀྱི་རིགས་འདྲ་མིན་དང་ཟངས་ཆས། ལི་ཆས་རྙིང་བ་སོགས་གནའ་རབས་ཀྱི་ཅ་དངོས་རྙིང་བ་སྣ་ཚོགས་ཡོད་པ། ཁྱུང་མཆུ་རྫོང་གི་ས་གནས་བོད་མི་ཚོང་བ་ཟིག་གིས་ངོ་སྤྲོད་གནང་གི་འདུག། ད་སོང་བ་དེ་གཟི་དེ་ད་བྱུ་རུ། ད་གི་ལི་གི་རིགས་ད་གི་ཟངས་མ་རྙིང་བ་ཅན་པོ། ད་གི་རྫ་མ་རྙིང་བ་ད། གནའ་གི་ཅིག་ཅ་ལག་རྙིང་བ་ཏག་ཏག་རེད། འདིར་གཟིགས་དང་ཅི་ཡོད་གི། ད་གི་གནའ་གི་ཀ་རུ་མང་གི་ཡ་མཚན་གནའ་ཀར། ས་གནས་དེ་ནི་འབྲོག་ས་རྐྱང་གིས་གྲུབ་པ་གི་འབྲོག་རྫོང་ཟིག་ཡིན་པར་བརྟེན། གནའ་རབས་བོད་ཀྱི་འབྲོག་པ་ཚོའི་རྒྱུན་སྤྱོད་ཀྱི་ཅ་ལག་ཤིན་ཏུ་མང་བོ་ཟིག་ཡོད་པ་ཡང་ངོ་སྤྲོད་གནང་གི་འདུག། འབྲོག་པའི་ཆ་བཞག་ན་ཆོ་འབྲོག་པ་སྔ་ན་ཡོད་ཀྱི་ཟེར་ད་ཐོག་རྫས། འོབ་ཆེན་ད་སྒ། ད་གཞོམ་ཆེར་ད་ལོང་གོ་འདོགས་འཇོག་ག་ད་སྐེར་རྒྱན་ཡེ་ཤེས་ར། ད་ཧུ་ཤི། ད་ག་སང་ང་ཅན་པོ་རྫ་མ་ཅན་པོ། དེ་མ་བཙོང་གོ་ག་དེ་མ་རེད། ད་ག་འཕྲང་བ་མང་གི། འཕྲང་ཨ་ག་མང་གི། དེང་སང་འཕྲང་བ་མང་ཅིག། ཅ་ལག་དེ་ཚོ་ལས་རྙིང་ཤོས་ཀྱི་རིགས་ནི་གཟི་དང་མཆོང་གི་རིགས། ཐོག་རྫས་ཀྱི་རིགས་བཅས་ཡིན་ཅིང་། རིན་ཐང་ཆེ་ཤོས་ཀྱི་རིགས་ཀྱང་གཟི་དང་མཆོང་གི་རིགས་ཆགས་ཀྱི་ཡོད་ཁར། གཟི་རབ་རེ་ལ་རྒྱ་ནག་སྒོར་མོ་1000000་ཡར་མར་དང་གཟི་འབྲིང་རེ་ལ་ཁྲི་ཚོ་50་ཡར་མར། ཐ་མ་རེ་ལ་རྒྱ་ནག་སྒོར་མོ10000་ཡར་མར་སོགས་གོང་ཐང་སྣ་ཚོགས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ཁྲི་རྩ་ཡག་ཚོ་ཁྲི་ཚོ་100། 50 20 30་དེ་མིན་གྱི་རེད། ད་ཅི་ཁ་ཅི་ན་ཡོད་ཀྱི་རེད། ཡག་སྟོག་དོག་པོ་ལྟ་བ་ཀྱི་རེད། ཧར་ཕྱིར་གཞས་སྐྱོ་ཡོད་མེད། གཟི་ཡག་མ་ཡག། ཅ་ལག་རྙིང་བ་སྡེབ་ཚོང་གི་ཚོང་འདུས་དེ་ནི་ཉི་མ་གསུམ་ཁོ་ན་ཙམ་ཡིན་ན་ཡང་། བོད་ནང་གི་ཅ་ལག་རྙིང་ཚོང་གི་ཁྲོམ་ར་ཆེ་ཤོས་ཤིག་ཆགས་ཡོད་ཅིང་། དེ་ནི་ཁྱུང་མཆུ་རྫོང་དམངས་ཁྲོད་གནའ་རྫས་ཉར་ཚགས་མཐུན་ཚོགས་ཀྱིས་གོ་སྒྲིག་གནང་བ་ཐེངས་མ་དང་པོ་ཆགས་ཀྱི་ཡོད་ཅིང་། དེའི་ནང་རྒྱ་ནག་བྱང་ཕྱོགས་ཀྱི་ཁ་ཆེའི་མི་རིགས་ཀྱི་ཅ་ལག་རྙིང་བ་སྣ་ཚོགས་དང་། རྒྱ་ནག་ཧན་མི་རིགས་ཀྱི་ཅ་ལག་རྙིང་ཚོང་བ་མང་པོ་ཞིག་ཀྱང་འདུས་ཡོད་པས། ཉི་མ་དང་པོར་ཅ་ལག་ཉོ་མཁན་ཧ་ཅང་མང་པོ་ཞིག་འདུས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་གར་གཞུང་གི་རྩ་ཁྲིམས་དོན་ཚན་370་ནང་གི་འབྲུ་དོན་བཞིན་ཇམ་མུ་ཀ་ཤི་མིར་མངའ་སྡེའི་དམིགས་བསལ་ཅན་གྱི་རང་སྐྱོང་གནས་བབ་ཕྱིར་བསྡུ་བྱས་ནས་བདུན་ཕྲག་གཉིས་ལྷག་ཕྱིན་པའི་རྗེས་སུ་ཡང་། ཡུལ་དེའི་ནང་དུ་དྲ་རྒྱ་དང་ཁ་པར་སོགས་འབྲེལ་མཐུད་ཀྱི་བརྒྱུད་ལམ་གང་ཡང་སྒོ་ཕྱེ་མེད་པ་མ་ཟད། ས་གནས་མི་མང་ཚོས་མུ་མཐུད་ནས་རྒྱ་གར་གཞུང་གི་ཐག་གཅོད་དེ་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་བཞིན་ཡོད་པ་རེད་བཞག། གནས་ཚུལ་དེའི་སྐོར་བསྟན་འཛིན་བདེ་སྐྱིད་ལགས་དང་ནོར་བདེ་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་ལ་གཟིགས་རོགས་གནང་། कश्मीर और लद्दाख में एक नए युग की शुरुआत हुई है। ཕྱི་ལོ་2019་སྤྱི་ཟླ་8་པའི་ཚེས་5་ཉིན་རྒྱ་གར་གྲོས་ཚོགས་ནང་རྩ་ཁྲིམས་དོན་ཚན་370་འབྲུ་དོན་ཇམ་མུ་ཀ་ཤི་མིར་ལ་རང་སྐྱོང་གི་དམིགས་བསལ་གནས་བབ་ཀྱི་ཆ་རྐྱེན་ཡོད་པ་དེ་ཕྱིར་བསྡུ་གནང་སྟེ། ཀ་ཤི་མིར་གྱི་གནད་དོན་དེ་བསྐྱར་དུ་རྩོད་གཞི་ཆེན་པོ་ཞིག་ཏུ་གྱུར་ཡོད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས། जम्मू कश्मीर और लद्दाख के लोगों का वर्तमान तो सुधरेगा ही। ད་རེས་ཐག་གཅོད་འདི་ནི་ཇམ་མུ་ཀ་ཤི་མིར་དང་ལ་དྭགས་ནང་སྐྱིད་པའི་ཉི་མ་ཤར་བ་ཞིག་དང་། ས་ཁུལ་དེ་ཡི་མི་མང་ཚོར་རང་དབང་ཐོབ་པ་ཞིག་ཡིན་གསུངས་འདུག། འོན་ཀྱང་ཇམ་མུ་ཀ་ཤི་མིར་ནང་གི་མི་མང་ཚོའི་མངོན་འདོད་ནི་ཡུལ་དེ་ཡི་རང་སྐྱོང་གི་དམིགས་བསལ་གནས་བབ་མུ་མཐུད་ནས་གནས་དགོས་པ་བརྗོད་བཞིན་འདུག། རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་ས་མཚམས་སུ་ཆགས་པའི་ཇམ་མུ་ཀ་ཤི་མིར་ནི་རྒྱལ་ཁབ་གཉིས་བར་ལོ་མང་ནས་ཡོད་བཞིན་པའི་རྩོད་རྙོག་ཅན་གྱི་ས་ཁུལ་ཞིག་ཏུ་གྱུར་ཡོད། ཕྱི་ལོ་1947་ལོར་དབྱིན་ཇིའི་མངའ་འོག་ནས་རང་བཙན་ཐོབ་རྗེས། རྒྱ་གར་དེ་བཞིན་དུམ་བུ་གཉིས་སུ་ཕྱིན་ཏེ། ཁ་ཆེ་མང་མོས་ཡོད་པའི་ད་ལྟ་པ་ཀི་སི་ཐན་རྒྱལ་ཁབ་དང་། ཧིན་རྡུ་མང་མོས་ཡོད་པའི་རྒྱ་གར་རྒྱལ་ཁབ་གཉིས་སུ་ཁ་འཐོར་ཡོད། རྩ་བའི་ཀ་ཤི་མིར་དེ་བཞིན་རང་དབང་ཅན་གྱི་ས་ཁུལ་ཞིག་ཏུ་གནས་སྡོད་བྱས་ཡོད་ཀྱང་། སྐབས་དེར་རྒྱལ་ཁབ་དབང་སྒྱུར་བྱེད་མཁན་ཧིན་རྡུའི་རྒྱལ་པོ་ཞིག་གིས་ཇམ་མུ་ཀ་ཤི་མིར་གྱི་བདག་དབང་རྒྱ་གར་ལ་སྤྲད་ཡོད། དུས་དེ་ནས་བཟུང་རྒྱ་གར་དང་པ་ཀི་སི་ཐན་གཉིས་ཀས་ཇམ་མུ་ཀ་ཤི་མིར་གྱི་བདག་དབང་ཐོབ་ཐང་རྩོད་ལེན་བྱེད་བཞིན་ཡོད། དེ་འདྲ་སོང་ཙང་ཀ་ཤི་མིར་རྒྱ་གར་གྱི་མངའ་འོག་གནས་རྒྱུའི་ཐག་གཅོད་དེ་ཡི་རྗེས། ད་ལྟའི་རྩ་ཁྲིམས་དོན་ཚན་370་ཞེས་པ་དེ་གསར་སྐྲུན་བྱས་ཡོད་པ་དང་། འབྲུ་དོན་དེ་ཡི་འོག་ཀ་ཤི་མིར་ལ་རང་སྐྱོང་གི་དམིགས་བསལ་གནས་བབ་འོག་ས་ཁུལ་སོ་སོར་རྩ་ཁྲིམས་བཟོ་རྒྱུའི་ཐོབ་ཐང་དང་། ས་གནས་སུ་གནས་སྡོད་མ་བྱེད་མཁན་ཚོས་ཀ་ཤི་མིར་ནང་ས་ཁང་སོགས་ཉོ་ཆོག་གི་མེད་པ་མ་ཟད། ཇམ་མུ་ཀ་ཤི་མིར་ལ་མངའ་སྡེ་རང་ཉིད་ཀྱི་རྒྱལ་དར་ཡང་དམིགས་བསལ་ཞིག་ཡོད་པ་རེད་འདུག། རྩ་བའི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་དབུ་ཁྲིད་པའི་ད་ལྟ་གཞུང་འཛིན་ཚོགས་པ་བྷ་ར་ཏི་ཡ་ཇན་ཏཱ་པར་ཊི་ཡིས་རྩ་ཁྲིམས་དོན་ཚན་370་དེ་ལ་ལོ་མང་ནས་ངོ་རྒོལ་བྱས་ཡོད་པ་དང་། རྩ་ཁྲིམས་དེ་ཡང་ནས་ཡང་ནུས་མེད་བཟོ་དགོས་པ་རེ་སྒུག་བྱས་ནས་བསྡད་ཡོད། སྤྱི་ཟླ་8་པའི་ཚེས་5་ཉིན་རྩ་ཁྲིམས་དོན་ཚན་370་དེ་བཞིན་ཕྱིར་བསྡུ་མ་བྱས་གོང་ཇམ་མུ་ཀ་ཤི་མིར་ནང་གི་དྲ་རྒྱ་དང་ ཁ་པར་འབྲེལ་མཐུད་ཀྱི་ཆ་རྐྱེན་ཆ་ཚང་མེད་པ་བཟོས་ཡོད་པ་མ་ཟད། མི་འཛོམས་བྱ་རྒྱུ་བཀག་འགོག་བྱས་པ་དང་། ད་དུང་དཔུང་དམག་སྟོང་ཚོ་བརྒལ་བ་འགྲེམས་འཇོག་བྱས་ཏེ། ཡུལ་སྐོར་སྤྲོ་འཆམ་པ་རྣམས་ཀ་ཤི་མིར་ནས་ཕྱིར་ལོག་བྱེད་དགོས་པ་སོགས་ཀྱི་ཉེན་བརྡ་བཏང་ཡོད། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གྱིས་ད་རེས་རྒྱ་གར་གྱིས་ལེན་པའི་ཐག་གཅོད་དེ་ལ་སྐྱོན་བརྗོད་བྱས་པ་དང་སྦྲགས། དེར་ཁྲིམས་དང་མི་མཐུན་པའི་བྱ་སྤྱོད་ཞིག་ཡིན་པས། པ་ཀི་སི་ཐན་ངོས་ནས་དེར་ཐབས་ལམ་གང་འདྲ་ཞིག་ཡིན་ན་ཡང་དེ་ཡི་བརྒྱུད་ངོ་རྒོལ་བྱེད་རྒྱུ་ཡིན་པ་གསུངས་འདུག། ये नहीं कि यहाँ भी तबाही मचेगी, ये दुनिया के ऊपर ད་ལྟའི་ཆར་ཇམ་མུ་ཀ་ཤི་མིར་ནང་གནས་སྡོད་མི་མང་ཚོས་རྒྱ་གར་གཞུང་གི་ཐག་གཅོད་དེ་ཡིས་ཁོང་ཚོའི་རང་དབང་ལ་རྡོག་རོལ་བཏང་ཡིན་པའི་ངོ་རྒོལ་གནང་བཞིན་ཡོད་ཀྱང་། རྒྱ་གར་གཞུང་གིས་མངའ་སྡེ་དེ་ཡི་ནང་ཟིང་འཁྲུག་དེ་འདྲ་གང་ཡང་མེད་པ་དང་ཞི་བདེ་ལྷིང་འཇགས་ཡོད་པ་བརྗོད་བཞིན་འདུག། རྒྱ་གར་གཞུང་གི་རྩ་ཁྲིམས་དོན་ཚན་370་ནང་གི་འབྲུ་དོན་བཞིན། ཇམ་མུ་ཀ་ཤི་མིར་མངའ་སྡེའི་དམིགས་བསལ་ཅན་གྱི་རང་སྐྱོང་གནས་བབ་མཁོ་བསྡུ་བྱས་ཏེ། དེ་ཡི་ཚབ་ཇམ་མུ་ཀ་ཤི་མིར་གྱི་མངའ་ཁུལ་གཅིག་དང་། ཡང་ནང་པ་མང་མོས་ཡོད་པའི་ལ་དྭགས་ཀྱི་ས་ཁུལ་བཅས་ཁག་གཉིས་སུ་དབྱེ་སྟེ། ལ་དྭགས་ཀྱི་ས་ཁུལ་དེ་བཞིན་རྒྱ་གར་དབུས་གཞུང་གིས་ཐད་ཀར་འཛིན་སྐྱོང་བྱས་པའི་Union Territory་ཞེས་བཟོས་པ་དེ་ནི། རྒྱ་གར་ནང་ནང་པ་འབོར་ཆེ་ཡོད་པའི་འཛིན་སྐྱོང་གི་མངའ་ཁུལ་དང་པོ་དང་ཁོ་ན་དེ་ཆགས་ཡོད། ལ་དྭགས་ནང་གནས་སྡོད་ས་གནས་བོད་མི་ཚོས་རྒྱ་གར་དབུས་གཞུང་དང་འབྲེལ་བའི་མ་འོངས་འཆར་གཞི་རྣམས་གང་མགྱོགས་བསྒྲུབ་རྒྱུའི་རེ་བ་དང་། ལྷག་པར་དུ་གཞུང་འབྲེལ་ལས་དོན་ཁག་སྔོན་དང་མི་འདྲ་བར་སྟབས་བདེ་རུ་འགྲོ་རྒྱུའི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་བའི་རེ་བ་བྱེད་བཞིན་ཡོད་པ་རེད་འདུག། རྩ་བའི་ལ་དྭགས་ནི་རྒྱ་གར་དང་རྒྱ་ནག་བར་གྱི་རྩོད་རྙོག་ཅན་གྱི་མཐའ་མཚམས་ཀྱི་ས་ཁུལ་ཞིག་ཡིན་པས། ད་ཆ་རྒྱ་གར་གྱིས་ཀ་ཤི་མིར་མངའ་སྡེའི་གནས་བབ་ལ་འགྱུར་བ་བཏང་པའི་གནད་དོན་འདི་རྒྱ་ནག་གཞུང་ནས་རྒྱ་གར་ལ་རྩོད་གཞིའི་གནད་དོན་ཞིག་ཏུ་གླེང་ཐབས་བྱེད་བཞིན་ཡོད་པ་རེད་འདུག། ད་ལྟ་རྩ་ཁྲིམས་དོན་ཚན་370་ཕྱིར་བསྡུ་བྱས་ནས་བདུན་ཕྲག་གཉིས་ལྷག་ཕྱིན་པའི་རྗེས་སུ་ཡང་། ཇམ་མུ་ཀ་ཤི་མིར་ནང་དྲ་རྒྱ་དང་ཁ་པར་སོགས་འབྲེལ་མཐུད་ཀྱི་བརྒྱུད་ལམ་གང་ཡང་སྒོ་ཕྱེ་མེད་པ་དང་། མངའ་སྡེ་དེ་ཡི་ནང་གནས་སྡོད་མི་མང་ཚོས་མུ་མཐུད་ནས་རྒྱ་གར་གཞུང་གི་ཐག་གཅོད་དེ་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་བཞིན་འདུག། གསར་འགྱུར་འདིའི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་འགོས་ནད་ནང་དུ་ཚབས་ཆེ་ཤོས་དེ་གློ་ནད་ཊི་བི་ཡིན་ཞིང་། དེའི་རྗེས་སུ་མཆིན་ནད་གཉན་ཚད་དམ་མཆིན་ནད་དུག་ཐབས་ཀྱི་ནད་དེར་བརྒྱ་ཆ་8་ཙམ་སོན་པར་ངོས་འཛིན་བྱེད་ཀྱི་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟའི་ཆར་མཆིན་པའི་གཉན་ཚད་ཀྱི་ནད་གཞི་ཡོད་པའི་གྲངས་ཐོ་དེ་བརྒྱ་ཆ་མཐོ་རུ་འགྲོ་བཞིན་ཡོད་པར་ཐུགས་འཚབ་གནང་གི་ཡོད་པ་རེད། གནས་ཚུལ་རྒྱས་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་འཕྲོད་བསྟེན་ལས་ཁང་གིས་མཆིན་པའི་གཉན་ཚད་ཀྱི་ནད་པའི་བརྒྱ་ཆ་རྩིས་འཁོར་ནང་བརྒྱ་ཆ་2་ལས་ཉུང་བ་ཡོད་ན་ཚད་དམའ་བ་དང་། བརྒྱ་ཆ་2་ནས་8་བར་ཡིན་ན་འབྲིང་ཙམ་དང་། 8་ལས་བརྒལ་བ་ཡིན་ན་ཚད་མཐོ་ཤོས་གྲས་སུ་ཡོད་པའི་ངོས་འཛིན་གཏན་འབེབས་གཞིར་བཟུང་བྱས་པ་ཡིན་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་མཆིན་པའི་གཉན་ཚད་ནད་པའི་བརྒྱ་ཆ་མཐོ་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་གལ་སྲིད་ང་ཚོ་དཔེ་བཞག་པ་རེད་ཅེ་ན། སྔོན་མ་ང་ཚོ་2013་14་རྗེས་ལ་ང་ཚོ་སྦེལ་ཀོབ་ལ་ང་ཚོ་གི་ཉམས་ཞིབ་ཅིག་བྱས་རེད། ར་ལ་སྦེལ་ཀོབ་འདི་ལ་ཨ་ནི་ང་ཚོ་གི་ཉམས་ཞིབ་བྱེད་དུས་ག་ལ་ཨ་ནི་ཁྱོན་བསྡོམས་ཀྱི་ད་ང་ཚོ་གི་མཆིན་ནད་དུག་ཐབས་ནད་གཞི་ཡོད་པའི་གྲངས་ཀ་འདྲ་ཅིག་བརྒྱ་ཆ་8.9་འདྲ་ཅིག་ང་ཚོ་ཐོན་ཡོད་རེད། ད་འདི་བརྩིས་པ་རེད་ཅེ་ན་ཨ་ནི་རྒྱལ་སྤྱིའི་གི་ད་ལྟ་འདི་གནས་བབ་འདི་བརྩིས་པ་རེད་ཅེ་ན་ང་ཚོ་ཡང་ཏོག་ཙམ་མཐོན་པོ་ཡོད་པའི། མཆིན་པའི་གཉན་ཚད་ཀྱི་ནད་གཞི་འདིར་ནད་རྟགས་གསལ་པོ་མེད་སྟབས་ལྷོད་ཡངས་འགྲོ་གི་ཡོད་པར་སོང་། སྔོན་རྩིས་ནས་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཡིན་པ་དང་། ཁྲག་གི་བརྒྱུད་ནས་ཡོང་གི་ཡོད་པ་གང་ཞིག་ལ་བརྒྱ་ཆ་མཐོ་ཤོས་དེ་ཨ་མར་ནད་གཞི་འདི་ཡོད་ན་ཕྲུ་གུར་ཡོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་མ་ཅིག་གལ་སྲིད་ཨ་ནི་མཆིན་པ་གི་ཧེ་པ་ཊའི་ཊིས་གི་ན་ཚ་འདི་ཨ་ནི་ཡོད་པ་རེད་ཅེ་ན། སྤུ་གུ་ལ་འགོས་ཀྱི་ད་ཅིག་བརྒྱ་ཆ་མཐོ་བོ་ཡོད་དུས་ཙམ་པ། དེ་ང་ཚོ་ཁ་ཤས་སྤུ་གུ་འདི་ཨ་ནི་ཨ་མ་འདི་ད་ཟླ་བ་9་སྤུ་གུ་གྲོད་ཁོག་ནང་ཡོད་དུས་ཙམ་པ་ཨ་ནི། གལ་ཆེ་ཤོས་འདི་མཆིན་པ་གི་ཨ་ནི་ནད་འབུ་འདི་ཚོ་ད་མང་པོ་འདུག་འདི་ཚོ་བརྟག་དཔྱད་བྱེད་གལ་ཆེན་པོ་བྱས། འདི་སྒང་ལ་ཨ་ནི་སྤུ་གུ་སྐྱེས་ཚར་བ་དང་ཨ་ནི་ང་ཚོ་གི་ནམ་རྒྱུན་དུ་ད་སྔོན་འགོག་ཁབ་གཅིག་འདི་ང་ཚོ་ད་ལྟ་ཨ་ནི་དུས་ཚོད་སྤུ་གུ་སྐྱེ་བ་དང་ཨ་ནི་འདི་ནི་ཟླ་བ་1་ཟླ་བ་3་འདི་གི་དུས་ཚོད་ལ་རྒྱག་ཡ་ཞུ་རེད། འདི་མཉམ་དུ་ཨ་ནི་གལ་ཆེ་ཤོས་འདི་སྤུ་གུ་སྐྱེས་ཚར་བ་དང་བྱུང་ན་ཨ་ནི་ཆུ་ཚོད་12་ཀྱི་ནང་ལོགས་ལ་ང་ཚོ་དམིགས་བསལ་གྱི་ཨ་ནི་སྔོན་འགོག་ཁབ་ཞིག་ཡོད་རེད། ང་ཚོ་ཨི་མུ་ནོ་གོ་ལོ་བུ་ལིན་ཞིག་ལབ་ཡོད་རེད། ཧེ་པ་ཊའི་ཊིས་བི་ག་ཅིག་འདི་དམིགས་བསལ་འདི་ཡིན་གཅིག་མིན་གཅིག་ཨ་ནི་བྱུང་ན་ཨ་ནི་ཆུ་ཚོད་12་ཀྱི་ནང་ལོགས་ལ་མེད་ན་ཨ་ནི་ཆུ་ཚོད་48་ཀྱི་ནང་ལོགས་ལ་ཨ་ནི་སྤུ་གུ་དེ་ལ་རྒྱག་ཚར་བ་བྱེད་དགོས་རེད། བོད་ཀྱི་གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན། མཆིན་པའི་གཉན་ཚད་ནད་གཞི་འདི་ཟས་བཅུད་བསྟེན་སྟངས་མི་འགྲིག་པར་བརྟེན་ནས་ཡོང་གི་ཡོད་པའི་སྐོར། རྒྱུ་འདི་ག་རང་བསམ་བློ་བཏང་མེད་ན་རྒྱུ་འདི་དྭངས་མ་མ་ཞུ་བ། ད་མ་ཞུ་བ་ཟེར་ཡ་འདི་ང་རང་ཚོ་ད་གཙོ་བོ་ཟས་སྤྱོད་བསྟེན་སྟངས་མ་འགྲིག་པའི་རྐྱེན་གྱིས་ཕོ་བ་མེ་དྲོད་དེ་མར་ཉམས། ཨ་ནི་ཉམས་པའི་གནས་སྟངས་དེའི་ཐོག་ལ་ང་རང་ཚོ་ཟས་སྤྱོད་གང་བསྟེན་པ་དེ་ཡག་པོ་བྱས་ནས་འཇུ་མ་ཐུབ། མ་འཇུ་བ་བྱེད། མ་འཇུ་བ་བྱེད་དེ་ང་ཚོ་སྣང་མེད་ཤོར། སྨན་བཅོས་མ་བྱེད། ཁ་ལག་དེ་ཡག་པོ་མ་འཇུ་བ། ཏག་ཏག་མ་འཇུ་བ་བྱེད། འདི་ཡུན་རིང་པོ་བྱས་ནས་མཆིན་པ་ནང་ལ་ད་ཁོ་མར་ཤོར་ཕྱིན་ནས་རོ། དེ་ངན་ཁྲག་ཟེར་ཁྲག་ངན་པ་དེ་མཆིན་པ་ནང་འགྲོ་ཕྱིན་ནས། དེ་ནང་གཙོ་བོ་མཆིན་པ་ནང་ལ་ཡུན་རིང་པོ་གནས་དུས་མཆིན་པའི་བྱེད་ལས་དེ་ཉམས། དེ་ནས་གཞི་ནས་ནད་འབུ་དེ་ད་ཅིག་ ཡོང་བསྡད་ཅིག་འཕེལ་རྒྱས་འགྲོ་བསྡད་ཅིག་དེ་འདྲས་ཅིག་ང་ཚོ་གི་ལྟ་སྟངས་དེ་འདྲས་འདྲ་བོ་ཅིག་རེད། དེ་དུས་སྐབས་དུས་ང་ཚོས་ཀྱི་ད་སྨན་བཅོས་རིག་པ་ལབ་ན་རེད། གཙོ་བོ་ན་ཚ་གི་རྒྱུ་དེ་བསམ་བཏང་གི་རེད་བ། རྒྱུ་དེ་དྭངས་མ་མ་ཞུ་བ། མ་ཞུ་བ་དེ་ལ་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་ཁག་གཉིས་ཡོང་བསྡད་ཀྱི་འདུག་བ། དེ་ནང་དྭངས་མ་མ་ཞུ་བ་དེ། དྭངས་མ་མ་ཞུ་བ་དེ་གཙོ་བོ་མཆིན་པ་དང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་བ། ན་ཚ་དེ་བརྒྱུད་རིམ་དང་ཆ་ཚང་ཏག་ཏག་བསྡད་ཀྱི་འདུག་ད་ལྟ་ཕྱི་ལུགས་ཀྱི་ཞུ་ཡ་བྱེད་ར། ཕྱི་ལུགས་ཀྱི་ད་གཟུགས་ཅན་གཅིག་ལ་རྒྱུ་དེ་གཟུགས་ཅན་གཅིག་ལ་བསམ་བློ་བཏང་ཡོང་དུས་ད་ནད་འབུ་དེ་ཆགས་བསྡད་ཀྱི་ཡོད་ར། ནད་འབུ་དེ་མཆིན་པ་ནས་འཕེལ་རྒྱས་འགྲོ་གི་ཡོད་པ། མཆིན་པ་འཕྲོ་བརླག་བཏང་བྱས་ནས་ད་ཐ་མ་མཆིན་པའི་འབྲས་ནད་དང་མཆིན་པའི་གི་ད་སྲ་མཁྲེགས་ཟེར་ཏེ་སི་རོ་སིས་ལ་དཀའ་ངལ་ཡོང་བསྡད་ཀྱི་ཡོད་ར། སྨན་རྩིས་ཁང་གིས་ཉམས་ཞིབ་གནང་བའི་ནང་ནད་པ་མང་ཆེ་བ་ཞིག་ལོ་ན་རྒན་པའི་ནང་ཡོད་པ་དང་། རྒྱ་གར་གྲོང་ཁྱེར་ཁག་ལས་བོད་མིའི་གཞིས་ཆགས་ཁག་ནང་མང་བ་ཡོད་ཀྱང་སྨན་རྩིས་ཁང་གི་སྨན་སྦྱོར་སྡེ་ཚན་ནས་མཆིན་པའི་ནད་ལ་ཕན་པའི་སྨན་གསར་བཟོ་ཞུས་པ་ཁག་ནི་ཟླ་འོད་མཆིན་བཅུད་ཆེན་མོ་དང་མཆིན་སྲིན་ཀུན་འཇོམས་རྒྱལ་པོ་སོགས་ཀྱིས་གཙོ་བོར་གྱུར་བའི་བོད་སྨན་གྱིས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ང་ཚོ་གི་ནད་གཞི་མང་བ་ལྔ་ཅིག་ལ་འདུག་ཁོང་ཚོ་ཅིག་ག་རེ་ག་རེ་ཡོད་མེད་དེ་ཅིག་བསྡུས་བསྡད་ཀྱི་ཡོད་རེད། དེ་ནང་ལ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གཞིས་ཆགས་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་བོད་སྨན་སྨན་བཅོས་བྱེད་མཁན། མཆིན་ནད་གདུག་ཐབས་ལ་སྨན་བཅོས་བྱེད་མཁན་མང་པོ་ཡོད་པ་ཅིག་ང་ཚོ་འདུག་ཅིག་ར་སྤྲོད་བྱུང་ཡོད་རེད། འདི་གཅིག་ཞུ་ཡ་ཡིན། ད་ག་ནས་ད་ལྟ་འདི་འདྲ་བོ་ཆ་བཞག་ན་ང་ཚོ་གི་དེ་སྔ་ཉམས་ཞིབ་ཐེངས་གཉིས་བྱས་ཡོད་རེད། ད་ཉམས་ཞིབ་སྡེ་ཚན་གྱི་ལས་གཞི་གཅིག་ཉམས་ཞིབ་བྱས་དེ་ར་བོད་སྨན་གྱིས་ཕན་གྱི་ཡོད་མེད་ལྟ་ཡི་ཉམས་ཞིབ་བྱས་དེ་ཡིན་དུས་དེའི་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་ང་ཚོ་དེ་སྔ་གཞིས་ཆགས་སྦེ་ལ་ཀོ་པི་རེད། མོན་གྷོ་རེད། འདི་འདྲ་ལ་ཞིབ་འཇུག་གནང་བྱས་ནས་ང་ཚོ་ཡང་ཅིག་ནད་པ་མང་པོ་ཅིག་ཡོད་བསྡད་པ་ཅིག་གང་ཞིག་ལ་ཨ་ནི་བོད་སྨན་ཐོག་ནས་སྨན་བཅོས་འདུག་གནང་དང་ཨ་ནི་ཅིག་གནང་ཡོད་རེད་ཞུ་ཡ་ཡིན། མཆིན་པའི་གཉན་ཚད་ནད་གཞི་འདིར་བརྟག་དཔྱད་རིམ་པ་མང་པོ་ཞིག་གནང་དགོས་གལ་སྐོར། ནི་ཨལ་ཊྲ་སའུན་ཌི་ལབ་ར་ཨིན་ཇི་ནང་ཞུ་བ་ཡིན་ན། འདི་ཨ་ནི་མཆིན་པ་གི་ཨ་ནི་གློག་པར་ཞིག་བརྒྱབ་ནས་འདིའི་ནང་ལོགས་ལ་ཨ་ནི་ང་ཚོ་གི་འདི་མཆིན་པ་འདི་ཨ་ནི་མཁྲེགས་པོ་འདུག་ཡང་སོབ་སོབ་རེད་ཤག་ནམ་རྒྱུན་ནང་བཞིན་ཨ་ནི་མཆིན་པ་འདི་ཨ་ནི་ཅིག་ཆེན་པོ་ཆགས་ཤག་ཡང་ཆུང་ཆུང་ཆགས་ཤག་འདི་འདྲ་བྱས་ཀྱི་ཨ་ནི་བརྟག་དཔྱད་འདི་གལ་ཆེ་ཤོས་འདི་ང་ཚོ་གི་འདི་ཚོ་ཨ་ནི་བྱུང་བ་ཡིན་ན་ལོ་གཅིག་ལ་ཨ་ནི་ཐེངས་མ་གཉིས་ཟླ་བ་དྲུག་དྲུག་གི་ནང་ལོགས་ལ་བརྟག་དཔྱད་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ད་ཡིན་ན་ཡང་དེ་འགྲོ་སོང་དེ་འདྲ་འགྲོ་གི་ཡོད་དུས་ཙམ་པ་དེ་འདྲ་དཀའ་ལས་ཁག་པོ་ཡིན་ན་ཉུང་ཐབས་ལ་ལོ་གཅིག་ལ་ཐེངས་མ་གཅིག་ཡིན་གཅིག་མིན་གཅིག་དེ་ཚོ་བརྟག་དཔྱད་བྱེད་དགོས། ད་དེ་ཚོ་གི་གལ་ཆེན་པོ་ག་རེ་ཡོད་ལབ་ན་དེ་ཚོ་བརྟག་དཔྱད་ཏག་ཏག་ཞིག་བྱེད་པ་ཡིན་ན་ང་ཚོ་གི་ཨ་ནི་ནད་པ་ན་ཚ་དེ་འདི་སྔོན་ལ་འབུ་མང་པོ་མེད་པ་ཡིན་ནའི་གི་དཀྱིལ་མ་ཅིག་ལ་འབུ་དེ་མང་པོ་ཆགས་ཡོད་ན་འདི་ང་ཚོ་ལོ་རེ་ལོ་རེ་བརྟག་དཔྱད་བྱེད་དུས་ཙམ་པ་ཨ་ནི་ང་ཚོ་ཧ་གོ་གི་ར། ཧ་གོ་ན་འདི་ལ་ཨ་ནི་དཔའ་བོའི་ང་ཚོ་གི་སྨན་འདི་འདྲ་བཏང་དགོས་ཡོད་ན་འདི་ཚོ་བཏང་ནས་ཨ་ནི་འདི་ཚོ་ན་ཚ་འདི་འབུ་འདི་མར་ཉུང་རུ་བཟོ་ཡ་ཡོད་ར། ནད་གཞི་འདི་ལ་སྔོན་འགོག་དང་སྨན་ཟ་དགོས་པ་དང་མ་དགོས་པ་རིམ་པ་སྣ་ཚོགས་ཤིག་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག་སྨན་འདི་འགོ་བཙུགས་ནས་ཨ་ནི་གཙོ་བོ་འདི་ག་རེ་ཅིག་ལབ་ན་ཨ་ནི་ནད་འབུ་འདི་ཨ་ནི་མང་པོ་མེད་པ་བྱས་ཏེ་ཉུང་ཉུང་ཨ་ནི་ཉུང་རུ་བཏང་ཡ་ལ་ཕན་གྱི་རེད། འདི་བྱས་ཨ་ནི་འབུ་ག་ཚོད་ཉུང་བ་ཡིན་ན་ཧོ་འདི་ག་སི་ཁོ་རང་གི་ཨ་ནི་མཆིན་པ་གི་ད་ལས་ཀ་བྱེད་སྟངས་ལ་འདི་ཚོ་གནོད་མ་སྐྱེལ་ཡོང་གི་ར། དེ་འདྲ་ཡོང་དུས་ཙམ་པ་འདི་ངེད་ཀྱི་ཨ་ནི་ཅིག་ཛ་དྲག་གི་དཀའ་ངལ་འདི་ཚོ་ཚང་མ་ཨ་ནི་ངེད་ནི་སྔོན་འགོག་འདྲ་བོ་ཆགས་འགྲོ་ར། དེ་འདྲ་ཡོད་རེད། ཨ་ནི་སྨན་འདི་བཏང་ནས་ཨ་ནི་100%ཨ་ནི་འབུ་འདི་རྩ་བ་ནས་ད་མེད་པ་ཆགས་ཀྱི་རེད་ལབ་ན་དེ་འདྲ་ད་དཔེ་དཀའ་ལས་ཁག་པོ་རེད། གཙོ་བོ་འདི་ང་ཚོ་གི་ཨ་ནི་སྨན་འདི་བཏང་ནས་འབུ་གི་ཚད་གཞི་འདི་ཨ་ནི་ང་ཚོ་ཏག་ཏག་ཞིག་བཞག་ཡ་ཞིག་བྱས། ཨ་ནི་འདི་མཆིན་པ་ན་ཚ་འདི་ནད་འབུ་འདི་རྐྱེན་གྱིས་ཨ་ནི་མཆིན་པ་འདི་ད་འཕྲོ་བརླག་འགྲོ་ཡ་གི་རྐྱེན་གྱིས་ཨ་ནི་དཀའ་ངལ་འདི་ཚོ་མང་པོ་གོང་དུ་ཞུ་བ་ནང་བཞིན་འདི་ཚོ་ཨ་ནི་མ་ཡོང་བ་ག་ཅིག་ང་ཚོ་གི་ད་ཐབས་ལམ་ཞིག་འདུག་སེ་ཡོད་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁང་ནས་བྱིས་པ་ཚོར་རིན་མེད་སྔོན་འགོག་ཁབ་བརྒྱབ་ཀྱི་ཡོད་པ་དང་། གཞན་ཡང་སློབ་གྲྭ་ཁག་གཙོ་བོར་གྱུར་བའི་གྲྭ་ཚང་ཁག་གི་ནང་སྔོན་འགོག་ལས་གཞི་བརྩམས་ཡོད་པ་མ་ཟད། གཞིས་ཆགས་ཁག་གི་ནང་སྨན་བཅོས་ལས་འཆར་སྤེལ་མུས་ཡིན་པ་འགྲེལ་བརྗོད་གནང་གི་འདུག་སྔོན་འགོག་ལས་གཞི་ང་ཚོ་ག་ལ་གང་འཚམ་ཅིག་བྱེད་ཚར་བའི་མཇུག་ལ། ད་ང་ཚོ་གི་ཡང་མི་མང་ཚོ་ལ་སྙོབ་པའི་ཆེད་དུ་ཨ་ནི་ད་ལོ་སྤྱི་ཟླ་5་པ་ནས་ང་ཚོ་གི་ད་ལས་གཞི་ཅིག་འགོ་བཙུགས་ཡོད་རེད་ཡང་། ད་འདི་ལ་ང་ཚོ་གི་དང་པོ་ང་ཚོ་ས་གནས་ཁ་ཤས་ཅིག་བདམས་ཡོད་རེད་ལ། ད་སྦེ་ལ་ཀུ་པི་ལ་ང་ཚོ་སྔོན་མ་བྱེད་ཚར་བ་བྱས་ར། ད་ལྷོ་ཕྱོགས་ལ་སྦེ་ལ་ཀུ་པི་འདྲ་བོ་ཅིག་ཆགས་པ་བྱས། ཨ་ནི་འདི་ནས་ཨ་ནི་ད་ལྟ་བྱང་ཕྱོགས་རྒྱ་གར་བྱང་ཕྱོགས་ཀྱི་ནས་ང་ཚོ་གི་ལ་དྭགས་ལ་དྭགས་ལ་སྤྱི་བཏང་གི་ད་མཆིན་ནད་དུག་ཐབས་དེ་ནད་གཞི་མང་པོ་ཡོད། ད་ལ་དྭགས་བྱས། ཨ་ནི་ད་ལྟ་ང་ཚོ་གི་རྒྱ་གར་ད་སིར་མོར་ཨེ་རི་ཡ་ལ་ནི་ང་ཚོ་ཞུ་ར། སྤོན་ཊ་པུར་ཝ་ལ་ཀམ་རོ་སོ་ཏོན་དེ་ཚོ་ཞུ་ལ་ང་ཚོ་གི་མི་མང་ཚང་མ་ལོ་ལ་ཨ་ནི་མཆིན་ནད་དུག་ཐབས་ཁ་པར་གྱི་ད་ལྟ་བརྟག་དཔྱད་རིན་མེད་ཀྱི་བརྟག་དཔྱད་ཅིག་ལས་གཞི་ཞིག་འགོ་བཙུགས་ཡོད། དེ་ག་བྱས་ཨ་ནི་དེ་མིན་པ་ཨ་ནི་གལ་སྲིད་བྱང་ཤར་ངོས་ལ་བརྩི་བ་རེད་ཟེར་ན་ང་ཚོ་གི་མེའོ་ལ་འགོ་བཙུགས་ཡོད་རེད། ཨ་ནི་ཡང་དབུས་ལ་གལ་སྲིད་རྒྱ་གར་དབུས་ལ་བརྩི་བ་རེད་ཟེར་ན་ང་ཚོ་གི་ད་ལྟ་ཨོ་རི་ས་ལ་ད་ལོ་ང་ཚོ་འགོ་བཙུགས་ཡོད། ད་ས་གནས་དེ་ཚོ་ལ་ང་ཚོ་གི་ད་ཁ་སང་སྤྱི་ཟླ་5་པ་ནས་དང་པོ་འགོ་བཙུགས་ཡོད་ར། ས་གནས་དེ་ཚོ་གི་མི་མང་ཚང་མ་ལ་རིན་མེད་ཐོག་ནས་ང་ཚོ་གི་དང་པོ་བརྟག་དཔྱད་བྱེད་ཡ་བྱས། ཨ་ནི་ནད་གཞི་ཡོད་པ་ཚོ་ལ་ཨ་ནི་ང་ཚོ་གི་ད་ག་ལེ་ག་ལེ་སྨན་བཅོས་ཀྱི་མཐུན་རྐྱེན་སྦྱར་ཡ་གི་ཐབས་ཤེས་བྱེད་ཡ་བྱེད་ར་ལ། ཨ་ནི་མེད་པ་ནང་ལོགས་ནས་ཁབ་མ་རྒྱག་པ་དང་སྔོན་ཁབ་མ་རྒྱག་པ་དང་ཡང་གལ་སྲིད་ནང་མི་ནང་ལ་ཡང་མཆིན་ནད་དུག་ཐབས་ཡོད་པའི་ཨེ་འདི་ཡོད་པ་རེད་ཅེ་ན། ཨ་ནི་ཁོང་ཚོ་ལ་ཡང་ང་ཚོ་སྔོན་ཁབ་རྒྱག་ཡ་གི་ལས་གཞི་ཞིག་འགོ་བཙུགས། མཆིན་པའི་གཉན་ཚད་ནད་གཞི་ཡོད་མཁན་གྱིས་རང་ཉིད་དུས་ནས་དུས་སུ་བརྟག་དཔྱད་བྱེད་དགོས་པའི་ཐོག་རང་ཉིད་ཀྱི་ནང་མི་ཚོས་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཡིན་པ་འཕྲོད་བསྟེན་ལས་བྱེད་དང་སྨན་པ་ཚོས་ལམ་སྟོན་གནང་གི་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བུད་མེད་ཀྱི་ལེ་ཚན་ནང་ བོད་མིའི་བཙན་བྱོལ་སྤྱི་ཚོགས་ཁྲོད་དུ་གློག་བརྙན་བཟོ་སྐྲུན་པ་མི་རབས་གཉིས་པར་ངོས་འཛིན་ཞུ་བཞིན་པ་རི་ཏུ་ས་རིན་ལགས་དང་ཁོང་གི་སྐུ་ཟླ་བསྟན་འཛིན་བསོད་ནམས་ལགས་རྣམ་པ་གཉིས་ཀྱིས། གློག་བརྙན་བརྒྱུད་ལམ་གྱི་ཐོག་ནས་བོད་ཀྱི་གནས་ཚུལ་ཕྱི་ཕྱོགས་ལ་གོ་རྟོགས་སྤེལ་རྒྱུར་ཕན་ནུས་གང་ཙམ་བྱུང་དང་འབྱུང་བཞིན་ཡོད་པ་རེད། གཤམ་ལ་ཁོང་གཉིས་ཀྱི་ལས་དོན་སྐོར་ཆོས་སྐྱིད་ལགས་དང་ཡེ་ཤེས་བཀྲ་ཤིས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཟིགས་རོགས་གནང་། རི་ཏུ་ས་རིན་ལགས་ནི་རྒྱ་གར་གྱི་གློག་བརྙན་བཟོ་སྐྲུན་པ་ཞིག་ཡིན་ཞིང་། གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་ཀྱི་བཟའ་ཟླ་ཡིན་པ་དང་། ཁོང་རྣམ་གཉིས་མཉམ་རུབ་ཐོག་ནས་བོད་དོན་དང་འབྲེལ་བའི་གློག་བརྙན་མང་པོ་ཞིག་བཟོས་ཡོད་པ་ང་ཚོ་སྤྱི་ཚོགས་ནང་ཡོངས་གྲགས་ཆགས་ཡོད། འདས་པའི་ལོ་ངོ་30་ལྷག་རིང་ཁོང་རྣམ་གཉིས་ཀྱིས་ཁྲུང་ཁྲུང་དཀར་མོ་གློག་བརྙན་བཟོ་སྐྲུན་ཁང་གསར་འཛུགས་བྱས་པ་བརྒྱུད། ཉི་མ་སྤྲིན་པ་གི་འོག་ནས་གཏོང་བའི་དུས་ཤིག་ཞེས་པ་དང་། ལྷ་ས་རྨི་ལམ། སྐྱོ་དབྱངས་རྔ་མོ་སོགས་གློག་བརྙན་15་བཟོས་ཡོད། དེ་བཞིན་སྒྱུ་རྩལ་དང་འབྲེལ་བའི་ལས་གཞི་10་ཙམ་སྤེལ་བའི་ཁྲོད། གློག་བརྙན་ཁག་ཅིག་ཊོ་རོན་ཊོ་ནང་སྐོང་ཚོགས་བྱས་པའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་གཟིགས་འབུལ་ཞུ་ཐུབ་པ་བྱུང་ཡོད་པ་ནི། བོད་ཀྱི་གློག་བརྙན་རྒྱལ་སྤྱིའི་དུས་སྟོན་ཐོག་གཟིགས་འབུལ་ཐུབ་པ་ཐོག་མ་ཆགས་ཡོད། གློག་བརྙན་དེ་དག་གིས་སྤྱི་ཚོགས་ལ་ཁྱད་པར་བཟོ་ཐུབ་པ་ཞིག་གཟིགས་ཀྱི་ཡོད་དམ་ཞེས་འདྲི་བར་རི་ཏུ་ལགས་ཀྱིས་གསུངས་ན། When you make films for a long period about a certain community, people grow up with your films. So, you know, སྤྱིར་བཏང་མི་སྡེའམ་ཚོགས་པ་བཅས་ལ་དམིགས་ནས་གློག་བརྙན་ཡུན་རིང་བཟོ་སྐབས་མི་ཚོ་གློག་བརྙན་དང་མཉམ་དུ་འཚར་ལོངས་བྱེད་བཞིན་པའི་ལྟ་བུ་ཆགས་ཀྱི་ཡོད། དཔེར་ན་བོད་ནང་གི་CIA་ཨ་མི་རི་ཀ་གསང་བའི་ལས་ཁུངས་ཞེས་པའི་གློག་བརྙན་ལ་མཚོན་ན། སློབ་གྲྭ་ཆེན་མོ་སྐབས་སུ་ནས་བལྟས་མྱོང་མཁན་ཚོ་དེང་སང་ལོ་ན་རྒན་གྲས་སུ་ཆགས་ཀྱི་ཡོད། CIA་གི་སྐོར་དང་དེ་བཞིན་དུ་བོད་པའི་འཐབ་རྩོད་གང་འདྲ་བྱས་ཡོད་མེད་མང་པོ་ཞིག་གི་གནས་ཚུལ་དེ་ཙམ་རྒྱུས་ལོན་མེད་ནའང་། ང་ཚོ་གློག་བརྙན་བརྒྱུད་ཤེས་རྟོགས་ཐུབ་ཡོད། གང་ལྟར་མིག་གི་མདུན་ནས་ལོ་རྒྱུས་མཐོང་ཐུབ་པ་དེ་ནི་ཡ་མཚན་པོ་དང་ངོ་མཚར་སྐྱེས་པ་ཞིག་ཡིན་པ་ང་ཚོ་ཡིད་ཆེས་དང་། མ་ཟད་བོད་སྐོར་གྱི་གློག་བརྙན་མང་པོ་བཟོས་ནས་མི་མང་པོ་སྙོབ་ཐུབ་པ་གལ་ཆེ་ཞིག་མཐོང་བཞིན་ཡོད་པས། སྤྱི་ཚོགས་ལ་ཁྱད་པར་བཟོ་ཐུབ་ཀྱི་རེ་བ་བྱེད་བཞིན་ཡོད་ཅེས་བརྗོད་སོང་། གློག་བརྙན་གྱི་བརྗོད་གཞི་གི་གདམ་སྒྲུག་སྐབས་ཁོང་རྣམ་གཉིས་ཀྱིས་ཕན་ཚུན་གྲོས་མོལ་དང་སྐབས་རེ་བརྗོད་གཞི་གཅིག་གི་སྐོར་ལ་གཅིག་གིས་སེམས་ཚོར་ཤུགས་ཆེན་པོ་ཡོད་ན། མི་དེ་གི་རྣམ་དཔྱོད་ཆ་ཚང་ནུས་པ་བཏོན་མ་ཚར་བར་དུ་གཞན་དེ་གིས་ཞི་ལྷོད་ངང་རྒྱབ་སྐྱོར་དང་བསམ་ཤེས་བྱེད་བཞིན་དུ་ལས་དོན་ལ་མཉམ་ལས་བྱེད་བཞིན་ཡོད་པ། རི་ཏུ་ལགས་ཀྱིས་ཁོང་གཉིས་ཀྱི་ལས་དོན་ནང་བསམ་ཚུལ་མི་མཐུན་པ་ཡོང་སྐབས་གདོང་ལེན་བྱེད་སྟངས་སྐོར་ངོ་སྤྲོད་གནང་ན། Obviously, when two people are working together on a creative project, it's always difficult. རི་ཏུ་ལགས་དང་བསྟན་འཛིན་ལགས་རྣམ་གཉིས་ནི་2012་ལོ་ལ་བཞུགས་སྒར་རྡ་རམ་ས་ལ་ལ་རྒྱལ་སྤྱི་གི་གློག་བརྙན་དུས་སྟོན་ཞེས་པ་གསར་གཏོད་དང་གོ་སྒྲིག་གནང་མཁན་ཀྱང་ཡིན་པ་དང་། དེང་སང་ཁོང་རྣམ་གཉིས་བཞུགས་སྒར་དང་རྒྱལ་ས་ལྡི་ལི་བཅས་ནང་གནས་སྡོད་གནང་བཞིན་ཡོད། རི་ཏུ་ལགས་ནི་བུད་མེད་ཆེད་ལས་པ་ཞིག་ཡིན་པ་དང་། བཙན་བྱོལ་ནང་གི་གནས་སྟངས་རྒྱུས་ལོན་ཆེན་པོ་ཡོད་པའི་ཆ་ནས། བཙན་བྱོལ་བོད་ཀྱི་བུད་མེད་ཚོ་ལ་འབོད་སྐུལ་གང་ཡོད་བཅར་འདྲི་ཞུས་པར་ཁོང་གིས་གསུངས་ན། I think Tibetan women should be involved with everything. ལས་དོན་གང་ཡིན་ནའང་སྐྱེས་པ་གཅིག་པུ་ལ་ཐོབ་པའི་ལས་ཀ་ཞིག་མེད་ཅིང་། བོད་ཀྱི་བུད་མེད་ཚོས་ལས་ཀ་གང་ཡིན་ཚང་མ་ནང་མཉམ་ཞུགས་གནང་དགོས་པ་དང་། དེ་འདྲ་བྱས་ཚེ་ཁྱད་པར་ཆེན་པོ་ཞིག་བཟོ་ཐུབ་ཀྱི་ཁར། སྤྱི་ཚོགས་ནས་ཕོ་མོ་ལའང་འདྲ་མཉམ་ཆགས་ཐུབ་ཀྱི་ཡོད། ཁོང་ཚོས་ད་ལྟ་གི་ཆར་དེ་འདྲ་མཉམ་ཞུགས་ཆེན་པོ་གནང་ཐུབ་ཀྱི་མེད་པས། ཆབ་སྲིད་དང་ཚོང་། སློབ་གསོ་གང་ཅིའི་གི་ཐད་ལས་དོན་ཚང་མ་གི་ནང་མཉམ་ཞུགས་ཐུབ་པ་བྱེད་དགོས་རྒྱུ་དེ་ནི་གལ་ཆེན་པོ་མཐོང་སོང་ཞེས་གསུངས་ཡོད། So I was born in Delhi, but my father was in the military, so we moved around a lot. We moved from town to town, and I finished my schooling in London. རི་ཏུ་ལགས་ཀྱིས་ཁོང་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་སྐྱེས་ཤིང་། ཨ་ཕ་ནི་རྒྱ་གར་གྱི་དམག་དོན་ལས་བྱེད་ཞིག་ཡིན་པས། ས་གནས་མང་པོ་ལ་ལས་ཀ་གི་ཆེད་སྤོ་བསྐྱོད་དགོས་ལྟར། ཁོང་ལོན་ཌོན་གྲོང་ཁྱེར་དུ་སློབ་གྲྭ་སོང་ནས་སློབ་མཐར་ཕྱིན་པ་དང་། ལྡི་ལི་སློབ་གྲྭ་ཆེན་མོ་ནང་སློབ་སྦྱོང་མུ་མཐུད་གནང་བཞིན་པའི་སྐབས། བསྟན་འཛིན་ལགས་ཀྱང་དེའི་ནང་གི་སློབ་མ་ཡིན་པས་ངོ་ཤེས་པ་ཆགས་ཡོད་པ་དང་། ལོ་མང་པོ་གི་རྗེས་ཁོང་ཁ་ལི་ཧྥོར་ནི་ཡ་ནང་གློག་བརྙན་སྒྱུ་རྩལ་སྐོར་གཙུག་ལག་རབ་འབྱམས་པ་གི་སློབ་གཉེར་གནང་སྐབས། བསྟན་འཛིན་ལགས་ཀྱང་ས་གནས་དེའི་ནང་སློབ་སྦྱོང་བྱེད་བཞིན་ཡོད་ལྟར། ཁོང་རྣམ་གཉིས་བསྐྱར་དུ་ཐུག་འཕྲད་བྱུང་སྟེ། མཉམ་དུ་གློག་བརྙན་དང་པོ་དེ་བསླབ་པ་མཐར་ཕྱིན་གྱི་ལས་གཞི་ཆེད་བཟོས་ཡོད། དེ་ནས་འགོ་བཟུང་ཁོང་རྣམ་གཉིས་ཀྱང་མི་ཚེ་གི་ཚེ་རོགས་ཆགས་སོང་ཞེས་གསུངས་སོང་། And we became part of the Bay Area Friends of Tibet. We are founding members of that. So we were very involved with what was happening. སྤྱི་ལོ་1985་ལོ་ནང་རི་ཏུ་ལགས་དང་བསྟན་འཛིན་ལགས་རྣམ་གཉིས་San Francisco Bay མངའ་ཁུལ་གྱི་Bay Area Friends of Tibet ཞེས་པའི་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་གི་གསར་འཛུགས་མི་སྣ་ཆགས་ཏེ། ཁོང་རྣམ་གཉིས་ཀྱིས་བོད་མི་གི་འཐབ་རྩོད་གནང་སྟངས་དང་ བོད་ཀྱི་གནས་ཚུལ་ཕྱི་ཚུལ་ལ་བཤད་རྒྱུ་གལ་ཆེན་པོ་གཟིགས་ནས་བོད་དང་འབྲེལ་བའི་གི་གློག་བརྙན་བཟོ་འགོ་བརྩམས་འདུག་རི་ཏུ་ལགས་དང་བསྟན་འཛིན་ལགས་རྣམ་གཉིས་ཐོག་མར་གཉེན་སྒྲིག་སྐབས། རི་ཏུ་ལགས་ནི་རྒྱ་གར་བ་ཞིག་ཡིན་ནའང་ནང་མི་ནི་གུ་ཡངས་ཀྱི་ཁྱིམ་ཚང་ཞིག་ཡིན་པས་དཀའ་ངལ་གང་ཡང་འཕྲད་མེད་ནའང་། བསྟན་འཛིན་ལགས་ཀྱི་ནང་མི་ནི་རིག་གཞུང་མི་འདྲ་བ་དང་མཉམ་བསྲེས་བྱེད་འདོད་མེད་པའི་རྒྱུ་མཚན་གྱིས་དེ་ཙམ་འདོད་པ་མེད་པའི་རྣམ་པ་བསྟན་པ་དང་། ཡིན་ནའང་ཁོང་རྣམ་གཉིས་བརྩེ་དུང་ཟབ་མོ་ཡོད་པའི་ཁར་བསམ་བློ་གཅིག་མཐུན་དང་ལས་དོན་ལ་ཧུར་བརྩོན་མཉམ་རུབ་བྱེད་བཞིན་པའི་འཚོ་བ་གི་ནང་། དེ་སྔོན་ལག་ལེན་བསྟར་བ་དེས་ནང་མི་ཚོ་ལ་བསམ་བློ་གི་འགུལ་སྐྱོད་ཐེབས་ཏེ་ཁོང་རྣམ་གཉིས་ཀྱི་མཉམ་འབྲེལ་ལ་དང་ལེན་ཞུས་པའི་ཁར་ཕན་ཚུན་འབྲེལ་བ་ཡག་པོ་ཡོད་འདུག་ཁོང་རྣམ་གཉིས་ལ་བུ་བུ་མོ་གཉིས་ཡོད་པ་རེད། ལེ་ཚན་འདི་སྙན་སྒྲོན་ཞུ་མི་ང་ཆོས་ཅན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་ཞིག་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2017ལོའི་ཕྱི་ཟླ་12ཕྱི་ཚེས་22ཉིན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་འདུས་མང་ཡོངས་ལ་བཀའ་སློབ་སྩལ་བའི་སྐབས། རྒྱལ་བ་སྐུ་ཕྲེང་རིམ་བྱོན་རྣམས་བོད་གངས་ཅན་ལྗོངས་ལ་བཀའ་དྲིན་ཆེན་པོ་ཡིན་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ། ཨ་ནི་བསོད་ནམས་རྒྱ་མཚོ། ད་དེ་ནས་མར་བྱས་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་དེ་དེ་འོ་ད་འདུག་སེ་བྱུང་བ་རེད། གཙོ་བོ་ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་མི་ད་ཐུགས་སྨོན་བདེན་ཚིག་ད་ཏན་ཏན་དེ་འདྲ་གི་ཐོག་ནས་ད་འགྲུབ་ཐུབ་པ་ཞིག་རེད་འདུག་བ་ད། ཨ་ནི། ལེགས་བྲིས་མའི་གཞུག་གུ་དེ། བདག་ཀྱང་རྟག་ཏུ་ཚེ་རབས་དྲན་པ་དང་། བྱང་ཆུབ་སེམས་དང་ནམ་ཡང་མི་འབྲལ་ཞིང་། རྒྱལ་སྲས་སྤྱོད་པ་རླབས་ཆེན་འཚོལ་བ་ལ། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན་པར་ཤོག། རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་མངོན་ཤེས་མ་སྐྱེས་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག། རབ་འབྱམས་ཞིང་དུ་རྒྱལ་བའི་དམ་ཆོས་ཀྱི། རྒྱས་པར་མཛད་ལ་ནམ་ཡང་མི་སྐྱོ་ཞིང་། རྟག་ཏུ་སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། རྒྱལ་བའི་གོ་འཕང་བདེ་བླག་ཐོབ་གྱུར་ཅིག་ཟེར་ནས་ཐུགས་སྨོན་གནང་ནང་བཞིན་རེད་བཞག། སྐྱབས་སུ་མཆི། བྱས་ཙང་འོ་དངོས་གནས་དྲང་གནས་ཀྱི་བསྟན་འཛིན་གྱི་སྐྱེས་བུ་ཚེ་ཐུང་དེ་ཚོའི་གྲས་ཀྱི་ད་ལྟ་མི་བདེན་ཚིག་འགྲུབ་ཡོད་འགྲུབ་བསྡད་ཡོད་རེད་ལ། འོ་ད་ག་ད་སྐུ་མདུན་ན་རིམ་ནས་དེ་འདྲ་ཞིག་ད་བྱུང་བ་ཡིན་པ་རེད། ད་ང་དེ་ཨ་མདོའི་སྤུ་གུ་ཅིག་ཡིན། རྒྱལ་དབང་གོང་མ་དེ་ཚོ་ལ་ཡ་ཅིག་འགྲན་བཟོ་ཡག་ད་རྩ་བ་ཉིད་ནས་ཡོད་མ་རེད་དེ། ཡིན་ནའི་ངས་ནམ་རྒྱུན་འབོ་ཤོག་ཅེས་བཤད་ཀྱི་ཡོད། ཅིག་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་དེ་འདྲ་བྱས་ནས་རྒྱལ་དབང་གོང་མ་ད་ག་ནང་བཞིན་གྱི་ལྷག་པའི་ལྷ་ཡི་ཞལ་གཟིགས་དེ་ཚོ་གྲས། རྒྱལ་དབང་གོང་མ་དེ་ཚོ་ལ་ང་འགྲན་ཡག་རྩ་བ་ཉིད་ནས་ཡོད་མ་རེད། ང་ག་གེ་ཡོད་མ་རེད། ཡོད་མ་རེད་དེ་ནི་འཛམ་བུ་གླིང་འདི་སྒང་ལ་སྐད་གྲགས་ཆེ་ཤོས་ཡིན་ད་ཟེར་ངས་བཤད་བསྡད་ཀྱི་ཡོད། བྱས་ཏེ་ནི་ག་ད་འཛམ་བུ་གླིང་འདི་སྒང་ལ་ཡ་དེ་ནི་ཅིག་བོད་ཀྱི་ད། བོད་ཀྱི་བདེན་དོན། ད་ག་ནང་བཞིན་གྱི་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་ཚོའི་གྲས་དེ་གཅིག་གི་འཛམ་བུ་གླིང་འདི་སྒང་ལ་དཔེ་ཁྱབ་རྒྱ་ཆེ་རུ་ཅིག་ད་ཆགས་བསྡད་ཡོད། ཨེ་ནི་ང་ཚོ་དེ་གཞིས་ལ་ནི་ང་ཚོ་བྱེད་ཡག་གི་ཡོད་མ་རེད། ད་ག་འདྲ་དེ་བྱེས་ལ་ཡོད་བསྡད་པའི་ད་བོད་རིགས་དེ་ཉིད་དེ་ད་ག་འདྲ་ང་རང་ཚོའི་ཕ་མེས་ནས་མར་གཅེས་ནོར་ཡོད་བསྡད་པ་ད་དེ་གཞུང་ཆེན་སློབ་གཉེར་རྒྱག་ཡག་དེ་དེ་ཤེས་ཚད་དེ་དེ་དངོས་གནས་དྲང་གནས་ཀྱི་ད་ལས་སླ་པོ་ཅིག་ཡོང་ཡག་ཡོད་མ་རེད། ལོ་10 20 30 སློབ་སྦྱོང་བྱས་ནས་ཨ་ནི་ད་ཤེས་དགོས་ཡག་ཅིག་རེད། ཐོས་པའི་དོན་རྒྱུད་ལ་སྦྱར་ནས་ཨེ་ནི་ཤེས་རྒྱུད་དངོས་གནས་ཅིག་པའི་ཐུལ་བ། ཨེ་ནི་མ་ཐུལ་བ་ཐུལ་བ། མ་སྨིན་པ་སྨིན་པ། སྨིན་པ་གྲོལ་བ། གྲོལ་བ་མཐར་ཕྱིན་པ་ཟེར་ནས་གསུངས་པ་ནང་བཞིན་རེད། དེ་འདྲའི་ཅིག་གི་ད་ང་ཚོ་ད་ཕྱག་སྲོལ་ཡོད་པ་རེད། ཨེ་ནི་སློབ་གཉེར་བརྒྱབ་ནས་སློབ་གཉེར་བརྒྱབ་པའི་དགོས་དོན་དེ་ཨེ་ནི་རྒྱུད་འདུལ་ཐབས་བྱས་ནས། དེ་ཡང་ད་བསྟོད་པའི་ནང་ལ་གསུངས་པ་ནང་བཞིན་རེད། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་ཟབ་མོ་སྔགས་ཀྱི་ཐེག་པའི་ཉམས་ལེན་ཞེས་གསུངས་ཡོད་པ་ད་དེ་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་ཁག་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།